འོ་ད་ད་གིན་ཞུ་མཚམས་དེ་རེད་མར། མཐའ་དེ་ལ་ཤོ་ལོ་ཀ་ཁ་ཤས་ཅིག་ལྷག་བསྡད་ཡོད། དེ་མར་ཞུས་བཞག་ཡིན། ད་དེ་ད་གིན་ཞུ་མཚམས་དེ། གསུམ་པ་དེ་དང་འབྲེལ་བའི་ཐུགས་རྒྱུད་བསྐུལ་བ་དེ་ལ་ནང་གསེས་ས་བཅད་གསུམ། བསྟོད་པ་པོ་ཡོན་ཏན་ཁྱད་པར་ཅན་མེད་ཅིང་ཉམ་ཐག་པའི་ཚུལ། ཨ་ནི་དེ་ལྟར་ཨ་ནི་ཉམ་ཐག་པ་ལ་ཡལ་བར་མི་འདོར་བར་རྗེས་སུ་འཛིན་དགོས་ཤིང་རྗེས་སུ་མི་འཛིན་ན་སྔོན་གྱི་དམ་བཅས་པ་དགོས་པ་མེད་ཚུལ། ཨ་ནི་དེ་ལྟར་ནའང་རང་ཉིད་སྐྱོན་དང་བཅས་ཤིང་སྟོན་པ་སྐྱོན་མེད་དུ་གྲུབ་ཚུལ། འོ་ད་ས་བཅད་གསུམ་ཅིག་འདུག་བ། དེའི་ས་བཅད་གསུམ་གྱི་ནང་ནས་ད་ས་བཅད་དང་པོ་དེ་ཨ་ནི་འགྲོ་ཚར་བ་རེད་བ། ད་ས་བཅད་གཉིས་པ་དེ་རེད་བ། དེ་ལྟར་ཉམ་ཐག་པ་ཨ་ནི་ཡལ་བར་མི་འདོར་བར་རྗེས་སུ་འཛིན་དགོས་ཤིང་དེ་ལྟར་མི་འཛིན་ན་སྔོན་གྱི་དམ་བཅས་པ་ལ་དགོས་པ་མེད་ཚུལ་དེ་ལ། ད་གཉིས་པ་དེ་ལ། འདི་འདྲའི་ཉམ་ཐག་གནས་སུ་གྱུར་ལགས་པ། བརྩེ་ཆེན་ཁྱེད་ཀྱིས་ཡལ་བར་འདོར་ལགས་ན། དམན་པ་རྣམས་ལ་ཆེས་ཆེར་བརྩེ་བས་དགོངས། ཁྱེད་ལས་གཞན་པ་གང་ལ་སྐྱབས་སུ་སོང་། ད་འདི་ག་རེ་གསུངས་འདུག་ཟེར་ན། ཨ་ནི། འདི་འདྲའི་ཉམ་ཐག་གནས་སུ་གྱུར་ལགས་པ། བརྩེ་ཆེན་ཁྱེད་ཀྱིས་ཡལ་བར་འདོར་ལགས་ན། དམན་པ་རྣམས་ལ་ཆེས་ཆེར་བརྩེ་བས་དགོངས། ཁྱེད་ལས་གཞན་པ་གང་ལ་སྐྱབས་སུ་སོང་། ད་འདི་གི་དོན་དག་དེ་ག་རེ་རེད་འདུག་ཟེར་ན། ཨ་ནི། ད་གོང་དུ་བཤད་པ་དེ་ན་དེ་འདྲ་བ་ད་ཤིན་ཏུ་ཉམ་ཐག་པའི་གནས་སུ་གྱུར་པ་ལགས་པ་སྟེ། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བའི་གི་དབུ་རུ་བསྡད་མཁན། ཆགས་སྡང་རྨོངས་གསུམ་གྱི་རྒྱུད་བྱིངས་བསྡད་མཁན། བདག་འཛིན་གྱི་བྲན་དུ་གྱུར་བསྡད་མཁན་གྱི་གནས་ཚུལ་གོང་ནས་གསུངས་པ་རེད་བ། ཨ་ནི་དེ་ལ་སྟོན་པ་ཨ་ནི་ཐུབ་པ་ཆེན་པོ་ཁྱོད་ཀྱིས་ཤིན་ཏུ་བརྩེ་བར་རིགས་ཏེ། འགྲོ་བ་སེམས་ཅན་ཐམས་ཅད་ལ་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་གྱི་ཐུགས་རྗེ་ཆེན་པོ་བདག་ཉིད་ཀྱིས་ཁྱོད་ཀྱིས་ཐུགས་བརྩེ་བས་མི་དགོངས་པར་ཨ་ནི་ཡལ་བར་འདོར་བ་ལགས་པ་དེ་མཛད་ན། ཨ་ནི་ད་ནི་བདག་གིས་སེམས་ཅན་སྤྱི་དང་ཁྱད་པར་ཨ་ནི་ཉོན་མོངས་དང་སྡུག་བསྔལ་གྱིས་གདུང་བའི་ཨ་ནི་དམན་པ་རྣམས་ལ་ལྷག་པ་སྟེ་ཆེས་ཆེར་བརྩེ་བའི་མགོན་པོ་ཁྱོད་ལས་ལྷག་པའི་གང་ཟག་གཞན་པ་གང་ཞིག་ལ་སྐྱབས་སུ་སོང་ནས་ཨ་ནི་གདུང་བ་འདི་ལས་གྲོལ་བར་འགྱུར་ཏེ། དེ་ལྟ་བུ་སྲིད་ཀྱི་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཁྱེད་ལས་གཞན་པའི་ཨ་ནི་སྐྱབས་དང་མགོན་དང་དཔུང་གཉེན་མེད་ཟེར་གྱི། འོ་ད་དེ་གི་ཆ་དེ་རེད་འདུག་རེད་བ། ད་དེ་ནས་ད་དེ་ད་ལྟ་དེ་རེད་བ། ད་གསུམ་པ་ས་བཅད་གསུམ་པ་དེ། དེ་ལྟར་ནའང་རང་ཉིད་སྐྱོན་དང་བཅས་ཤིང་ཨ་ནི་སྟོན་པ་སྐྱོན་མེད་དུ་ཨ་ནི་བསྟན་པ་དེ་ལ། སྙིགས་མ་ལྔ་ཡིས་ཧ་ཅང་སྦགས་པ་ཡི། ཞིང་འདིར་གཞན་གྱི་དཔུང་འདུས་མགོན་ཁྱོད་ཀྱིས། ཡོངས་སུ་བཟུང་སྟེ་རྒྱལ་བ་སྲས་བཅས་ཀྱི། པད་དཀར་ལྟ་བུར་བསྔགས་པའི་དགོངས་པའང་བཅས། ད་དེ་གི་ཨ་ནི་ཅིག་དུས་སྙིགས་མ་ལྔ་བདོ་བ། ཨ་ནི་ཤིན་ཏུ་ཉམ་ཐག་པའི་གནས་སུ་གྱུར་པ་བདག་ལྟ་བུ་གི་ཨ་ནི་འགྲོ་བ་རྣམས་ལ་ཁྱོད་ཀྱིས་ཐུགས་རྗེ་ཆེན་པོ་ཤིན་ཏུ་བརྩེ་བར་མཛད་རིགས་ཀྱི་རེད། དེ་ལྟར་མི་མཛད་ན་ཨ་ནི་སྙིང་རྗེ་པད་དཀར་ནས་ཨ་ནི་འབྱུང་བ་ལྟར་སྔོན་སངས་རྒྱས་རིན་ཆེན་སྙིང་པོ་གི་སྐུ་མདུན་སངས་རྒྱས་ཀྱི་ཞིང་ཨ་ནི་ཅིག་སངས་རྒྱས་ཀྱི་ཞིང་གི་ད་བཀོད་པ་དཔག་ཏུ་མེད་པ་བསྟན་ནས་གདུལ་བྱའི་ཞིང་འདམ་དུ་བཅུག་པ་དེའི་ཚེ། ཨ་ནི་ཅིག་ཚེ་སྙིགས་མ་དང་ལྟ་བ་སྙིགས་མ། ཉོན་མོངས་སྙིགས་མ། སེམས་ཅན་སྙིགས་མ། དུས་སྙིགས་མ་སྟེ་སྙིགས་མ་ལྔ་ཧ་ཅང་། ཨ་ནི་སྙིགས་མ་ལྔ་ཡིས་ཧ་ཅང་སྦགས་པ་སྟེ་སྙིགས་མ་ལྔས་ཧ་ཅང་བསླད་པ་སྟེ་སྙིགས་མ་ལྔ་ཧ་ཅང་བདོ་བའི་སྐབས་སུ། སྙིགས་མ་ལྔ་ཧ་ཅང་བདོ་བའི་ད་མི་མཇེད་འཇིག་རྟེན་གྱི་ཨ་ནི་ཞིང་དེ་སྟོན་པ་ཁྱོད་ཀྱིས་སྟོན་པ་གཞན་གྱིས་སྤངས་པའི་སྐབས་སུ། ཨ་ནི་ཅིག་སྙིགས་དུས་སེམས་ཅན་ལ་ལྷག་པར་བརྩེ་བའི་མགོན་པོ། ཨ་ནི་མཉམ་མེད་ཤཱཀྱའི་རྒྱལ་པོ་དང་ཐུགས་རྒྱུད་གཅིག་པ་དེ་གིས་ཆེ་བ་དེ་གིས་ཨ་ནི་ཞིང་དེ་ཡོངས་སུ་བཟུང་བའི་ཚེ་ན། ཨ་ནི་སངས་རྒྱས་རིན་ཆེན་སྙིང་པོ་དང་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ཀྱིས་ད། ཨ་ནི་ཕྱོགས་བཅུའི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་མགྲིན་གཅིག་དབྱངས་གཅིག་ཏུ། ཨ་ནི་གཞན་རྣམས་པདྨ་ལྟ་བུ་དང་ཁྱོད་ནི་པདྨ་གཞན་ལས་ཁྱད་པར་དུ་འཕགས་པ་པདྨ་དཀར་པོ་ལྟ་བུའོ་ཞེས་བསྔགས་ཤིང་ལེགས་སོ་བརྗོད་པའི་དགོས་པ་ཅི་ཞིག་ཡོད་དེ་མེད་པར་འགྱུར་གྱི་རེད་ཟེར་ཡ་ཅིག་ད་དེ་སྙིགས་མ་ལྔ་བདོ་ཟེར་ཡ་དེ་སྙིགས་མ་དེ་ལ་སྙིགས་མ་ལྔ་ཡིས་ཧ་ཅང་སྦགས་ཟེར་ཡ་དེ་གི་སྙིགས་མ་ལྔ་བདོ་བ་རེད་བ། འདི་སྙིགས་མ་ལྔ་བདོ་ཟེར་དུས་ཚེ་སྙིགས་མ་ཟེར་དུས་ཨ་ནི་ཚེ་ཐུང་བ། ཨ་ནི་ཉོན་མོངས་ཆེ་བ་དང་རགས་པ་ཉོན་མོངས་སྙིགས་མ། བསོད་ནམས་ཆུང་ཞིང་འདོར་དཀའ་བ་ན་སེམས་ཅན་སྙིགས་མ། ལྟ་བ་དམན་པའི་དབང་དུ་སོང་བས་ན་ལྟ་བ་སྙིགས་མ། ཨ་ནི་ཅིག་ད་དུས་མར་འགྲིབ་ནས་ཨ་ནི་ཅིག་ཚེ་ལོ་60་པ་དང་50་པ། ཨ་ནི་དེ་འདྲའི་60་ཁ་ར་50་ཁ་ར་དེ་འདྲའི་སྐབས་སུ་སོང་བས་དུས་སྙིགས་མ་དེ་སྙིགས་མ་ལྔ་ཡིས་ཧ་ཅང་སྦགས་ཟེར་ཏེ་འོ་དེ་འདྲ་ཞིག་ཟེར་གྱི་ཡོད་རེད་བ། སྙིགས་མ་ལྔ་ཡིས་ཧ་ཅང་སྦགས་པ་ཡི། ཞིང་འདིར་གཞན་གྱི་དཔུང་འདུས་མགོན་ཁྱོད་ཀྱིས། ཡོངས་སུ་བཟུང་སྟེ་རྒྱལ་བ་སྲས་དང་བཅས་པའི་ཨ་ནི་ཅིག་ཁྱེད་ལ་པདྨ་གཞན་ལས་ལྷག་པ་པདྨ་དཀར་པོ་ལྟ་བུར་ཨ་ནི་བསྔགས་པའི་ཨ་ནི་དགོས་པ་མེད་པ་ཆགས་ཀྱི་རེད། དེ་ཁྱེད་ཀྱིས་བརྩེ་བས་སྐྱོང་རིགས་ཀྱི་རེད་ཟེར་ཡ་ཅིག་འོ་དེ་རེད་བ། ད་དེ་ཅིག་སེམས་ཅན་ཨ་ནི་ཅིག་སྙིགས་མ་ལྔ་བདོ་བའི་གང་ཟག་དེ་ཚོ་གི་སྐྱོན་རེད་མ་གཏོགས་སྟོན་པའི་གི་སྐྱོན་མ་རེད། སེམས་ཅན་རང་ཉིད་སྐྱོན་དང་བཅས་ཤིང་སྟོན་པ་ཨ་ནི་སྐྱོན་མེད་པར་ཨ་ནི་བསྟན་མཁན་དེ་ལ་ཨ་ནི་ཅིག་འོན་ཀྱང་ཁྱོད་ཀྱི་འཕྲིན་ལས་གདུལ་བྱ་ལ། མ་དག་བཏང་སྙོམས་ཅུང་ཟད་མི་མངའ་བས། སྐལ་ངན་བདག་གི་ཉེས་པ་ཁོ་ནར་ཟད། དེ་ཕྱིར་ཆོས་ལ་སྐྱོང་བགྱིད་སྐབས་མེད་པས་ལབ་འདུག་ཨ་ནི་དེ་ཕྱིར་ཆོས་ལ་སྐྱོང་བགྱིད་སྐབས་མེད་པས། ཨ་ནི་འདིའི་དོན་ནི་ཨ་ནི་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དེ་ལྟར་རེད། འོན་ཀྱང་བདག་ཤིན་ཏུ་ཉམ་ཉེས་པར་གྱུར། མི་དགེ་བའི་གཞན་དབང་དུ་སོང་། ཨ་ནི་ཅིག་བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་སྡིག་པ་ལས་མེད་དེ་གི་དེ་འདྲའི་དབང་དུ་སོང་ནས་ཨ་ནི་ཉོན་མོངས་པ་ཤིན་ཏུ་ཨ་ནི་བས་རགས་པ། ཨ་ནི་ཅིག་ལྡོག་དཀའ་བ། འོ་ད་དེ་འདྲའི་གི་དབང་དུ་སོང་བའི་ཉེས་པ་ཁོ་ནའི་དབང་གིས་ད་ཉེས་པ་ཁོ་ནའི་ཟད་པ་ཡིན་ཏེ། ཨ་ནི་ཐུགས་རྗེ་ཅན་ཆོས་ཀྱི་ཕྲིན་ལས་གདུལ་བྱ་གང་ལ་འཇུག་དགོས་པ་མ་དག་པ་དེ་མ་དགོངས་པ་དང་དགོངས་ཀྱང་བཏང་སྙོམས་སུ་མཛད་པ་སོགས་དེ་དག་གཏན་ནས་ཨ་ནི་ཡོད་མ་རེད་ཟེར་ཆེད་ལ། རྒྱ་མཚོའི་རླབས་བཞིན་དུས་ལས་མི་འདའ་བར། ལྷུན་གྲུབ་རྒྱས་པས་རྒྱུན་མི་འཆད་པར་འབྱུང་མཛད་པའི། མཛད་པ་མཐར་ཕྱིན་མ་ལ་ཕྱག་འཚལ་ལོ་ཟེར་ནས། སངས་རྒྱས་ཀྱི་ཕྲིན་ལས་ཨ་ནི་དུས་ལས་གཡོལ་བ་མེད་པ། སྐུ་ཡི་ཕྲིན་ལས་གསུང་གི་ཕྲིན་ལས་ཐུགས་ཀྱི་ཕྲིན་ལས་ཐམས་ཅད་ཡེ་ཤེས་མངོན་དུ་འགྲོ་ཞིང་ཡེ་ཤེས་རྗེས་སུ་འབྲང་བ། ཨ་ནི་དེ་འདྲའི་གི་ཅིག་ཁམས་དང་བསམ་པ་བག་ལ་ཉལ་ཐམས་ཅད་མཁྱེན་ཅིང་གཟིགས། ཨ་ནི་གང་ནས་སུ་ནི་རྒུད་སུ་ནི་ཐར། ཨ་ནི་སུ་ནི་བེ་རེ་ད་ཆོས་བསྟན་པའི་སྣོད་དུ་རུང་མ་རུང་། ཨ་ནི་སངས་རྒྱས་ཀྱིས་ཨ་ནི་མ་གཟིགས་པ་དང་དུས་ལས་ཡོལ་བ་དེ་འདྲ་ཡོད་མ་རེད། དེ་ཉེས་སྐྱོན་ཐམས་ཅད་ཨ་ནི་སོ་སོ་གི་ལེན་པ་རེད་ཤག་ཟེར་ཡ་ཅིག་ལ། ཨ་ནི་ཅིག་མ་དགོངས་པ་དང་དགོངས་ཀྱང་བཏང་སྙོམས་སུ་ཨ་ནི་འཇོག་པར་མཛད་པ་དེའང་ཆོས་ལ་མི་མངའ་བ། ཨ་ནི་དེའི་ཕྱིར་ཨ་ནི་ཅིག་ཆོས་ལ་སྐྱོང་བགྱིད་ངེས་པར་འཇུག་པའི་སྐབས་ཅུང་ཟད་ཀྱང་མེད་སོ། ད་དེའི་དོན་དག་དེ་རེད་འདུག་ད་དེ་ནས་ད་བསྟོད་པ་འདི་གི་བཞི་པ་ཡི་རེད་ལ། ད་རྩ་བའི་ས་བཅད་བཞི་དེའི་བཞི་པ་མཇུག་གི་རིམ་པ་ཟེར་ཡ་དེ། ཨ་ནི་དེ་ལ་མཇུག་གི་སྨོན་ལམ་དང་མཛད་བྱང་གཉིས་རེད་ཤག་ད་མཇུག་གི་སྨོན་ལམ་དེ་ལ་ཨ་ནི་དེང་ནས་བྱང་ཆུབ་སྙིང་པོ་བསྡུས་ཏེ་ལས། ཇི་སྲིད་རྒྱལ་བ་མ་གྱུར་དེ་སྲིད་དུ། སྐྱེ་ཞིང་སྐྱེ་བར་ཆོས་ཀྱི་རྗེས་སོང་ནས། གསུང་གི་བདུད་རྩི་ངོམས་པ་མེད་པར་ཤོག་ཟེར་ད་སྨོན་ལམ་གྱི་ཚུལ་དུ། དེང་ནས་བྱང་ཆུབ་སྙིང་པོ་བསྡུས་ཏེ་ལས། ཇི་སྲིད་རྒྱལ་བ་མ་གྱུར་དེ་སྲིད་དུ། སྐྱེ་ཞིང་སྐྱེ་བར་ཆོས་ཀྱི་རྗེས་སོང་ནས། གསུང་གི་བདུད་རྩི་ངོམས་པ་མེད་པར་ཤོག་ཟེར་ཡ་དེ། ཨ་ནི་དོན་དག་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སྟོན་པ་ཆོས་ལ་སྐྱོན་དེ་ལྟ་བུ་མེད་པས་ན། དུས་དེང་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། བྱང་ཆུབ་སྙིང་པོའི་ཤིང་དྲུང་དུ་གནས་ཏེ། ཨ་ནི་བདུད་ཀྱི་སྡེ་ནས་ད་བདུད་སྡེ་མཐའ་དག་ལས་ཤེས་ཉོན་གྱི་སྒྲིབ་པ་མཐའ་དག་ལས་ཇི་སྲིད་རྒྱལ་བ་མ་གྱུར་པ་དེ་སྲིད་དུ། ཨ་ནི་ད་སྐྱེ་བ་བརྒྱུད་མར་ལེན་དགོས་རེད་བ། ཡང་ཞིང་ཡང་ཡང་ཨ་ནི་སྐྱེ་ཞིང་སྐྱེ་བར་གྱུར་པའི་སྐྱེ་བ་ཐམས་ཅད་དུ་མགོན་པོ་ཁྱོད་ཀྱི་རྗེས་སུ་སོང་ནས་ལེགས་པར་དབྱེ་བའི་གསུང་གི་བདུད་རྩི་འཐུང་བས་ཨ་ནི་ཅིག་ངོམས་པ་མེད་པར། ཨ་ནི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས། ཨ་ནི་ཅིག་བྱང་ཆུབ་ཐོབ་པའི་ཨ་ནི་རྒྱུར་འགྱུར་བར་ཤོག་ཟེར་གྱི། འོ་ད་དེ་རེད་ཤག་དེང་ནས་བྱང་ཆུབ་སྙིང་པོ་བསྡུས་ཏེ་ལས། ཇི་སྲིད་རྒྱལ་བ་མ་གྱུར་དེ་སྲིད་དུ། སྐྱེ་ཞིང་སྐྱེ་བར་ཆོས་ཀྱི་རྗེས་སོང་ནས། གསུང་གི་བདུད་རྩི་ངོམས་པ་མེད་པར་ཤོག་ཟེར་གྱི། འོ་དོན་དག་དེ་འདྲ་ཅིག་རེད་ཤག་འོ་ད། སྐྱེ་བ་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་དེ་སངས་རྒྱས་གོ་འཕང་མ་ཐོབ་བར་དུ། བྱང་ཆུབ་ཤིང་དྲུང་དུ་བདུད་དགའ་རབ་དབང་ཕྱུག་སྟེ་ཤེས་ཉོན་གྱི་སྒྲིབ་པ་ཐམས་ཅད་དང་། བདུད་བཞི་ཕྲ་རགས་ཐམས་ཅད་ལས་ཨ་ནི་གཡུལ་ལས་རྒྱལ་བ་མ་གྱུར་པ་དེ་སྲིད་དུ། ཨ་ནི་བར་དུ་སྐྱེ་ད་དེ་སངས་མ་རྒྱས་བར་དུ། འདིའི་སྐྱེ་བ་འོག་རོལ་ནས་སངས་མ་རྒྱས་བར་དུ། སྐྱེ་བ་སྐྱེ་ལོང་ཐམས་ཅད་ལ་ཨ་ནི་ཐེག་པ་ཆེན་པོའི་ཆོས་སྒྲུབ་པ་ལ་བར་ཆད་མེད་པར་སྟོན་པ་ཐུགས་རྗེ་ཅན་ཁྱོད་ཀྱིས་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་ནས། ཁྱོད་ཀྱིས་འགྲོ་བའི་དོན་མཛད་པའི་མཛད་པ་མཆོག་ཏུ་གྱུར་པ་དང་། མཛད་པ་ཀུན་ལས་མཆོག་ཏུ་གྱུར་པ་ལེགས་པར་དབྱེ་བའི་གསུང་གི་མཛད་པ་རེད་བ། གསུང་གི་བདུད་རྩི་ལ་ཐོས་བསམ་སྒོམ་གསུམ་གྱིས་ཨ་ནི་ངོམས་པ་མེད་པར་ལོངས་སྤྱད་དེ་བླ་ན་མེད་པའི་གོ་འཕང་བདེ་བླག་ཏུ་ཐོབ་པར་ཤོག་འོ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡིད་ལ་བརྣག་ཅིང་སྨོན་པའི་དོན་ཡིན། ཨ་ནི་དེ་བཞིན་དུ་མདོ་དོན་འཕྲོད་པར་བྱིན་གྱིས་བརླབ་ཏུ་གསོལ་ཞེས་ཨ་ནི་ད་ཀྱི་གསོལ་འདེབས་ཞུས་པ་ལྟ་བུ་ཞིག་འོ་དེ་འདྲ་ཅིག་རེད་འདུག་ད་དེ་ཡན་ཆོད་དེ་གི་ཨ་ནི་ད་སྐབས་གསུམ་པའི་གི་བསྟོད་པ་དེ་ད་ལུས་དེ་གཞུང་དེ་འགྲོ་ཚར་བ་རེད་འདུག་འོ་ད་དེ་ཡན་ཆོད་དེ་གི་ཨ་ནི་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་ས་བཅད་དང་པོ་གསུམ་དེ་འགྲོ་ཚར་བ་རེད། མཆོད་པར་བརྗོད་པའི་ཚུལ་གྱིས་བསྟོད་ཡུལ་ངོས་བཟུང་བ། ཨ་ནི་བསྟོད་པའི་ཚུལ་བཤད་པ། དེ་དང་འབྲེལ་བའི་ཐུགས་རྒྱུད་བསྐུལ་བ། ཨ་ནི་མཇུག་གི་རིམ་པ་ཟེར། ད་དེ་དང་པོ་གསུམ་འགྲོ་ཚར་འདི་ད་བཞི་པ་མཇུག་གི་རིམ་པ་དེ་རེད་བ། བཞི་པ་མཇུག་གི་རིམ་པ་དེ་ལ་ཨ་ནི། ཀྱེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་ཤཱཀྱ་ཐུབ་པ་ལ་བསྟོད་པ་བྱིན་རླབས་ཉེར་འཇུག་ཅེས་བྱ་བ་འདི་ནི། སྡེ་སྣོད་འཛིན་པ་འཇམ་དཔལ་རྒྱ་མཚོ་ཞེས་བྱ་བ་རང་གི་སློབ་མས་གསོལ་བ་བཏབ་པའི་དོན་དུ། མང་དུ་ཐོས་པའི་རྒྱལ་ཁམས་པ་བློ་བཟང་གྲགས་པའི་དཔལ་གྱིས་གངས་ཅན་ཁྲོད་ཀྱི་གངས་རིའི་དབང་པོ་འོ་དེ་གུང་རྒྱལ་གྱི་ལྷ་ཞོར་དུ་སྦྱར་བའི་ཡི་གེ་པ་ནི་སྡེ་སྣོད་འཛིན་པ་བྷ་དྲ་པཱ་ལའོ། ད་དེ་མཇུག་དང་མཇུག་གི་ཐང་དེ་འོ་ད་དེ་གསུང་དེ་རྩ་བའི་གཞུང་དེ་འོ་ད་མཇུག་གི་ནང་ལ་ཡོད། སྐབས་གསུམ་པའི་ནང་ལ་ཡོད་དེ་འཇོག་དེ་རེད་བ། ད་དེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཅི་ད་དེ་ དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་ཟེར་ཡ་དེ་ལ། ཨ་ནི་དེ་བཞིན་ཉིད་ལ་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་བཞིན་པའི་སྒོ་ནས་གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱེད་ཀྱི་ཡོད་པས་ན་དེ་བཞིན་གཤེགས་པ། ཨ་ནི་ཉོན་མོངས་པ་དང་ད་ཅིག་ཉོན་མོངས་པའི་དགྲ་ཨ་ནི་ཟད་པར་བཅོམ་པས་ན་དགྲ་བཅོམ་པ། ཡོན་ཏན་མ་ལུས་པ་ཕྱིན་ཅི་མ་ལོག་པར་ཐོབ་པས་ན་ཡང་དག་པར་རྫོགས་པ། མ་རིག་པའི་གཉིད་ལས་སངས་ཤིང་ད་ཤེས་ཉོན་གྱི་སྒྲིབ་པའི་མ་རིག་པའི་གཉིད་ལས་སངས་ཤིང་ཨ་ནི་ཤེས་བྱ་ཨ་ནི་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་རྟོགས་པའི་བློ་གྲོས་རྒྱས་པས་ན་ཨ་ནི་སངས་རྒྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ལྷག་པའི་ཤེས་རབ་ཀྱི་བསླབ་པ་དང་ལྡན་པ་ན་སེམས་ཀྱི་གནས་ལུགས་དེ་ཁོ་ན་ཉིད་རིག་པའི་ཨ་ནི་རིག་པ་དང་ལྡན་པ། ནི་ད་ཅིག་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པའམ་སེམས་ཀྱི་བསླབ་པ་དང་ཚུལ་ཁྲིམས་ཀྱི་བསླབ་པ་དང་ལྡན་པས་ན་ཨ་ནི་ཞབས་སུ་ལྡན་པ། ཨ་ནི་ཅིག་ཚུལ་ཁྲིམས་ཀྱི་བསླབ་པས་གཞི་བྱས་ནས་སེམས་ཀྱི་བསླབ་པ། སེམས་ཀྱི་བསླབ་པས་གཞི་བྱས་ནས་ཤེས་རབ་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པས་གནས་ལུགས་ཀྱི་དེ་ཁོ་ན་ཉིད་རིག་གི་ཡོད་རེད་པ། ཨ་ནི་དེ་འདྲའི་ཡིན་ཙང་ཨ་ནི་རིག་པ་དང་ཞབས་སུ་ལྡན་པ། འཇིག་རྟེན་ལས་འདས་པའི་ལམ་གྱི་ད་དཔེར་སྤངས་པ་བདེན་བཞི་གསུམ་ལྡན་དང་ཨ་ནི་ཅིག་རྟོགས་པ་ཡེ་ཤེས་གསུམ་ལྡན་སྤངས་རྟོགས་ཕུན་སུམ་ཚོགས་པ་རྫོགས་པའི་གོ་འཕང་ཨ་ནི་བརྙེས་པས་ན་ཅིག་ག་རེ་བདེ་བར་གཤེགས་པས་ན་ཨ་ནི་བདེ་བར་གཤེགས་པ། ཕུན་སུམ་ཚོགས་པའི་གོ་འཕང་ཨ་ནི་བརྙེས་ནས་བདེ་བའི་ལམ་ནས་བདེ་བའི་སར་གཤེགས་པས་ན་བདེ་བར་གཤེགས་པ། ཨ་ནི་ཅིག་སྐལ་བ་དང་ལྡན་པ། སྐལ་བ་དང་ལྡན་པའི་ཨ་ནི་ཅིག་སྐལ་བ་དང་ལྡན་པ་དང་མི་ལྡན་པའི་ད་ཅིག་ག་རེ་ཟེར་དགོས་རེད། བཅུད་ཀྱི་འཇིག་རྟེན་ཟེར་དུས་ད་སེམས་ཅན་རེད་བ་རེད། ཨ་ནི་གདུལ་བྱའི་ཁམས་དང་བཅུད་ཀྱི་མི་ལྡན་པའི་གདུལ་བྱའི་ཁམས་དང་བསམ་པ་བག་ལ་ཉལ་ཡོངས་སུ་མཁྱེན་པས་ན་འཇིག་རྟེན་མཁྱེན་པ། ཆེད་དུ་བྱ་བའི་ཨ་ནི་གདུལ་བྱའི་གི་བློ་ངན་པ་ལས་བཟློག་ནས་ཡང་དག་པའི་ལམ་ལ་འཇོག་ཅིང་ཡོན་ཏན་ཁྱད་པར་ཅན་སྐྱེད་པར་བྱེད་པའི་ཐབས་མཆོག་ཏུ་གྱུར་པ་ཡིན་པས་ན་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ། ལྷ་དང་མི་རྣམས་ཀྱིས་ཨ་ནི་ཅིག་བླང་དོར་ཇི་ལྟ་བ་བཞིན་སྟོན་པས་ཨ་ནི་ཅིག་སྟོན་པ། ཨ་ནི་ཤཱཀྱ་ཐུབ་པ་ལ་བསྟོད་པ། ཨ་ནི་ཅིག་བསྟོད་པའི་ཚུལ་འདིས་འདི་བཞིན་དུ་ད་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་བསྟོད་ན་ཨ་ནི་ཅིག་བསྟོད་ཡུལ་སངས་རྒྱས་བཅོམ་ལྡན་འདས་དང་བསྟོད་པ་འཇམ་མགོན་བླ་མའི་གི་ཨ་ནི་ཅིག་བྱིན་རླབས། ཨ་ནི་རྒྱུད་ལ་ཉེ་བ། ད་བྱིན་རླབས་ཉེར་འཇུག་ཟེར་འདུག་ཉེ་བར་ཏེ་མྱུར་དུ་རང་རྒྱུད་ལ་བྱིན་རླབས་འཇུག་པ་ཞེས་བྱ་བའི་ཨ་ནི་མཚན་དོན། ཨ་ནི་མཚན་དོན་དུ་མཐུན་པའི་ཨ་ནི་བསྟོད་པ། འོ་ད་དེ་འདྲ་ཅིག་རེད། བྱིན་རླབས་ཉེར་འཇུག་ཅེས་བྱ་བ་འདི་ནི་ཟེར་ལབ་འདུག་ད་སྡེ་སྣོད་འཛིན་པ་འཇམ་དཔལ་རྒྱ་མཚོ་ཞེས་བྱ་བ་རང་གི་སློབ་མས་གསོལ་བ་བཏབ་པའི་དོན་དུ་ཟེར་དུས། བླ་མའི་གི་དངོས་སློབ། ཨ་ནི་རྟོགས་ལྡན་གྱི་སྐྱེས་བུ། ཨ་ནི་ཅིག་རྟོགས་ལྡན་འཇམ་དཔལ་རྒྱ་མཚོ། ཨ་ནི་ཁོང་གིས་བསྐུལ་བའི་ངོར། ཨ་ནི་མང་དུ་ཐོས་པའི་རྒྱལ་ཁམས་པ་བློ་བཟང་གྲགས་པའི་དཔལ་གྱིས། ད་བརྩམས་པ་པོ། གང་དུ་བརྩམས་ས་དེ་གངས་ཅན་ཁྲོད་ཀྱི་གངས་རིའི་དབང་པོ་འོ་དེ་གངས་ལྗོངས་ཀྱི་ལྷ་ཡུལ་དུ། ཨ་ནི་ཡི་གེ་ད་དེའི་སྐབས་སུ་ཚོ་ཡི་གེ་ཡིག་གཟུགས་ལ་ཕབ་མཁན་དེ། སྡེ་སྣོད་འཛིན་པ་པ་ཏྲ་པཱ་ལའོ། འོ་ལགས་སོ། ཨ་ནི་དེ་ཡིན་རྒྱུ་དེ་ད་ང་ཚོ་སྐབས་གསུམ་པའི་གི་ད་ཅིག་ག་རེ་ཟེར་དགོས་རེད། དོན་དག་རུབ་རུབ་ཅིག་འོ་ད་དེ་འདྲ་འདྲ་ཅིག་རེད་ཤག་ཨ་ནི་འདི་ཞུས་ཟིན་པ་ཡིན། ཨ་ནི་ད་ཚང་མས་གི་ཅིག་ག་རེ་ཟེར་དགོས་རེད་ད། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་གཅེས་སྤྲས་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས། ཨ་ནི་དེའི་རྗེས་འབྲང་གི་ད་ཤིང་རྟ་ཆེན་པོ། ཨ་ནི་ཅིག་ཀླུ་སྒྲུབ་དང་ཐོགས་མེད་ཀྱིས་མཚོན་པའི་འཕགས་ཡུལ་གྱི་པཎྜི་ཏ་ཆེན་པོ། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཚུར། ཨ་ནི་ཅིག་བཀའ་བསྟན་རྣམས་བོད་རང་གི་སྐད་ཡིག་དང་ཚུར་ལ་བསྒྱུར་བར་བྱེད་མཁན། ལོ་ཙཱ་བ་རྣམ་པ། ཨ་ནི་དེའི་ཆེད་དུ་སྐུ་ལས་སྐྱོན་མཁན་གྱི་ཨ་ནི་རྒྱལ་བློན་བྱང་སེམས་རྣམ་པ། ཨ་ནི་དེ་ཚོ་བོད་སྐད་ལ་བསྒྱུར་ཚར་ནས་བཀའ་བསྟན་ཐམས་ཅད་ཀྱི་ཨ་ནི་ཅིག་བསྒྱུར་བྱ་ཉམས་ལེན་བྱས་ནས་ད་དེའི་གི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་མི་ཉམས་རྒྱུན་འཛིན་གནང་མཁན་གྱི་མཁས་གྲུབ་སྐྱེས་བུ་རིམ་བྱོན། ཨ་ནི་དེ་དག་ཐམས་ཅད་ཀྱི་ད་དཔེ་དཔྲལ་བའི་མིག་ཁོག་པའི་སྙིང་གཅེས་པའི་སྲོག་ལྟ་བུ་བྱས་ཏེ་ཡག་གི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ཨ་ནི་ཅིག་འཛིན་སྐྱོང་སྤེལ་གསུམ་ལ་ཁས་འཆེས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བསྡད་མཁན་གྱི་ཨ་ནི་ཅིག་དགེ་ཚུལ་སློང་། ད་ཅིག་ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ཆ་ནས་ད་ད་ལྟའི་གནས་སྐབས་ལ་ད་ལྟ་བར་དུ་ཨ་ནི་སངས་རྒྱས་ཀྱི་བསྟན་པ་ད་ག་རེ་ལབ་འཇོག་རུང་མ་ལབ་འཇོག་རུང་མར་གནས་ཐུབ་པ་རེད་བ། ད་འདི་ནས་མར་ཅིག་གནས་དང་མ་གནས་དེ་མཚམས་དེ་ད་ལྟའི་མི་ཚང་དེ་ལ་རག་ལས་ཀྱི་ཡོད་པ་ཡིན་ཙང་ད་ལྟ་བསླབ་པ་སློབ་གཉེར་གནང་བཞིན་མཁན། ད་ལྟའི་སྐབས་སུ་ད་བསླབ་པ་སློབ་གཉེར་གནང་བཞིན་མཁན་གྱི་ཨ་ནི་ཅིག་བློ་གསར་བ་རྣམ་པས་ད་ཅིག་ཐུགས་བསམ་ཆེན་པོ་བཞེས་ནས་ཨ་ནི་ཅིག་སོ་སོ་སྒེར་གཅིག་པུ་གི་ཅིག་ག་རེ་བདེ་སྐྱིད་ལྟ་བུ་ཅིག་སྐད་ཆ་མ་ཡིན་པ་ཅིག་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་ཡོངས་སུ་རྫོགས་པའི་བསྟན་པ་འདི་ཨ་ནི་ཅིག་སྤྱི་ཡོངས་ཀྱི་ཆ་ནས་ཕན་ཐོགས་ཆེན་པོ་ག་འདྲ་ཞིག་ཡིན་མིན། སངས་རྒྱས་བཀའ་དྲིན་ཆེན་པོ་ག་རེ་ཡིན་མིན། ཨ་ནི་ད་དེའི་རྗེས་འབྲང་གི་ཅིག་བཀའ་བསྡུ་བ་པོ་དང་ཨ་ནི་དེའི་ཨ་ནི་དགོངས་པ་འགྲེལ་མཁན་དང་ཤིང་རྟའི་སྲོལ་འབྱེད་མཁན་དང་ད་དེ་ཚོ་དང་ཨ་ནི་དེ་ནས་ཚུར་བོད་ལ་བསྒྱུར་མཁན་དང་ད་དེ་ཚོ་ཚང་མ་ད་ལྟ་ད་ནང་ཞོགས་ཀས་དེའི་མཚམས་སྦྱོར་སུ་དང་འདྲ་ཅིག་ཞུས་ཟིན་པ་རེད། ད་དེ་འདྲའི་སྟེང་ལ་ཐུགས་བསམ་ཆེན་པོ་བཞེས་ནས། ཨ་ནི་སོ་སོ་གི་ཐུན་མོང་མ་ཡིན་པའི་གི་ད་ལྟའི་གནས་སྐབས་ལ་ང་ཚོ་ ཨ་ནི་དེ་ང་ཚོ་གི་སྐད་ཐོག་ལ་ཡོད་བསྡད་ཆོག་གི། ཨ་ནི་ཐེག་པ་ཆེ་ཆུང་སྡེ་སྣོད། ཨ་ནི་མདོ་སྔགས་དང་བཅས་པ་ཡོངས་སུ་ཚང་ལ་མ་ནོར་བའི་ཨ་ནི་ག་རེ་ཟེར་དགོས་རེད། བསླབ་པ་སློབ་གཉེར། བསླབ་པ་སློབ་གཉེར་གྱི་རྒྱུན་དེ་མ་ཉམས་པ་ཅིག་ད་མི་རབས་རྗེས་མ་ལ་མར་རྩིས་སྤྲོད་ཐུབ་ཡ་ཅིག་དང་། ཨ་ནི་སོ་སོ་གི་དེ་འགན་འཁུར་ཐུབ་ཡ་ཅིག་ཨ་ནི་ད་དེ་འདྲ་ཅིག་ད་ལྟའི་སྐབས་སུ་བབ་པ་སོ་སོ་ལས་འགན་དེ་ཡིན་པ། ཨ་ནི་ངོ་ཤེས་པའི་སྟེང་ནས་བསླབ་པ་སློབ་གཉེར་བྱེད་ཡ་རེད། ཨ་ནི་སྡིག་སྤོང་དགེ་སྒྲུབ་བྱེད་ཡ་རེད། ཐོས་བསམ་སྒོམ་གསུམ་བྱེད་ཡ་རེད། ཚང་མ་ཅིག་ཆོས་དང་མཐུན་པ་ཅིག་གང་ཐུབ་ཅི་ཐུབ་ཨ་ནི་ཞུ་ཐུབ་ལྟ་རོགས་གྱིས་ཟེར། ད་ཅིག་ག་རེ་ཟེར་དགོས་རེད། གསོལ་འདེབས་ཀྱི་ཚུལ་དུ་ཞུ་ཡ་དེ་འདྲ་ཅིག་ལགས་སོ། ཨ་ནི་ཞུས་ཟིན་པ་ཡིན་འདུག་ཚང་མ་ཐུགས་རྗེ་ཆེ།